བ། ང་ཚོ་པེ་ཤ་དེ་ག་རེ་སྤྲད་དགོས་རེད། ང་ཚོ་ལ་ཡུ་ཊུབ་ཀྱི་ད་ཧ་གོ་གི་མ་རེད། ད་དྲང་པོ་བཤད། ཡུ་ཊུབ་ཀྱི་ད་མི་ཡུ་ཊུབ་བཟོ་མཁན་གྱིས་ཧ་གོ་གི་རེད། ཡུ་ཊུབ་མ་བཟོ་མཁན་ཡང་ཁ་ཤས་ཧ་གོ་མི་འདུག་ཡུ་ཊུབ་བཟོས་ད་ཁྱོད་པེ་ཤ་རག་གི་འདུག་ཨ་ལབ་ཀྱི་འདུག་ཡུ་ཊུབ་ཀྱི་པེ་ཤ་སྤྲད་དགོས་མ་རེད། ཚང་མ་ལ་བཀྲ་ཤིས་བདེ་ལེགས། Once again, welcome back to my YouTube channel, ཨ་མ་བསྟན་བཟང་བི་ལོག། ཨ་ནི་ད་དེ་རིང་གི་བརྙན་ཐུང་འདི་ཁྱེད་རང་ཚོ་གི་ག་རེ་ཡིན་པ་དེ་ཧ་གོ་ཚར་རེད་ར། ཐམ་ནེལ་ལ་ལྟ་ནས་ར། ཨ་ནི་དེ་ངས་དེ་རིང་གི་བརྙན་ཐུང་འདི་ག་རེ་ཡིན་ལབ་ན། ང་ཚོ་བོད་པ་གི་ཨ་ནི་ཡུ་ཊུབ་པ་ཚང་མ་ལ་ཨ་ནི་མེ་སེ་ཇི་དེ་ཡིན། ཚང་མ་སྐུ་མཁྱེན་ཡག་པོ་བྱས་ནས་ཨ་ནི་གསན་རོགས་གནང་། ཨ་ནི་དེ་རིང་གི་མེ་སེ་ཇི་དེ་དཔེ་མ་སྲིད་པའི་གལ་ཆེན་པོ་ཅིག་ཡིན། ཨ་ནི་འདི་ག་རེ་འདུག་ལབ་ན། ད་ང་ཚོ་ཡུ་ཊུབ་པ་ཚང་མ་ལ་ཨ་ནི་ད་བེཌ་ནིའུ་སི་ཅིག་བེཌ་ནིའུ་སི་ཅིག་འདུག་བ། བེཌ་ནིའུ་སི་དེ་ག་རེ་འདུག་ལབ་ན། ཨ་ནི་ད་ད་ལྟ་ཁྱེད་རང་ཚོ་གིས་ལྟ་གི་ཡོད་མེད་ངས་ཧ་གོ་མ་སོང་ར། རྒྱ་གར་གྱི་ཡུ་ཊུབ་པར་སྐད་གྲགས་ཆེན་པོ་ཅིག་ད་ལྟ་བི་ཧར་ནས་ཡིན་པ་བྱས། མ་ནོཇ་ཏེ་ལབ་ཀྱི་ཡོད་རེད། ཁོ་རང་གི་པཱ་ལགས་འདི་སའི་ཀལ་བཟོ་མཁན་དེ་འདྲ་བྱས། ཨ་ནི་ཁོ་རང་གིས་ཡུ་ཊུབ་ལ་དོ་སྣང་སྤྲད་སྤྲད་དེ་ཟླ་བ་བདུན་བརྒྱད་ནང་ནས་མ་ཐོན། ཡུ་ཊུབ་ཁོ་རང་ག་ལ་ཨེ་འདྲ་ཁ་ལོར་སྦྱང་སྦྱང་སྦྱང་བྱས། ད་ཁོ་ད་ལྟ་ཡུ་ཊུབ་པར་དཔེ་སྐད་གྲགས་ཆེན་པོ་ཅིག་ཆགས་བསྡད་ཡོད་རེད། རྒྱ་གར་ནང་ལ་ར། མ་ནོཇ་ཏེ་ལབ། ཨ་ནི་ཁོ་རང་ལ་ཨ་ནི་5.89million སབ་སི་ཀ་རའི་བར་ཡོད་རེད། ཁོ་ལ་ཅེ་ནལ་གཉིས་གསུམ་ཅིག་ཡོད་རེད་ར། ད་ཅེ་ནལ་གཅིག་ག་ཅིག་ངས་འདི་ལབ་ཀྱི་ཡོད་དེ་ལོ། ནི་ང་རང་ནམ་རྒྱུན་ཁོ་ལ་ཕོ་ལོ་བྱེད་སའི་ཅེ་ནལ་ཅིག་ར། འོ་དེ་མ་ནོཇ་ཏེ་ལབ་ཅིག་ཡོད་རེད། ཨ་ནི་ཁོ་གིས་དང་པོ་བི་ཌི་ཡོ་ཅིག་བླུགས་ཤག་ར། དང་པོ་དགོང་དག་རང་བླུགས་ཤག་ད་བླུགས་ནས་ད་ལྟ་ཆུ་ཚོད་ལྟ་ན་ར། ཆུ་ཚོད་20་འགྲོ་ཤག་ར། འོ་དེ་ཁོ་གིས་འདི་ནང་ག་རེ་བཤད་འདུག་ལབ་ན། ང་ཁོ་བ་ཅིག་ལྟ་གི་ཡོད་ར། ངས་རྒྱ་གར་ག་ཅིག་ཡང་ཁྱོད་བསམ་གྱི་ར། རྒྱ་གར་ག་ཅིག་ཡུ་ཊུབ་ལྟ་གི་འདུག་བོད་པ་དེ་ཚོ་ག་ཅིག་ད་བོད་པ་ག་ཅིག་ལྟ་གི་ཡོད་ར། ཡིན་ནའི་བོད་པ་ག་ཅིག་ནང་ལ་ནི་ཡུ་ཊུབ་ནང་ག་རེ་ག་རེ་ཨབ་ཌེ་ཊི་སླེབས་ཡོད་བ། ཡུ་ཊུབ་ནང་ག་རེ་ག་རེ་དེ་ཅིག་གསར་པ་དེ་འདྲ་ཐོན་ཡོད་བ། ད་དེ་ཚོའི་ལབ་མཁན་མི་འདུག་ཨ་ཡ། དྲང་པོ་བཤད་ཚང་མ་ཨེ་འདྲ་འདུག་ང་ཕར་ཁྱམས་ཁ་འགྲོ་ཡིན། ང་དེ་འགྲོ་ཡིན། ང་དེ་ཟ་གི་ཡོད། ཨ་ནི་ཁ་ཤས་ཀྱིས་མི་ལ་རོགས་པ་བྱས་དེ་འདྲ། དེ་ནས་ང་ཚོ་ཡང་ད་མོ་ཊི་ཝེ་ཤན་ད་ཡག་པོ་བྱེད་རེད། ད་ཡང་ཚོ་ཡུ་ཊུབ་བཟོ་མཁན་གསར་པ་ཡིན་དུས་ཙམ་པ་ལ་ང་ཚོ་གིས་ཅིག་རེ་ཕར་བྱེད་ས་ཅིག་ང་ཚོས་ལྟ་ས་ཅིག་ད་དགོས་ར། ང་ཚོ་ལ་ར་ཡ། ད་བྱས་ཙང་ང་འདྲ་བོ་ཅིག་ནས་ར། ཨ་མ་བསྟན་བཟང་ག་རེ་བྱེད་ཀྱི་ཡོད་ལབ་ན། མ་ནོཇ་ཏེ་ག་ཅིག་དེ་ཕོ་ལོ་བྱེད་ཀྱི་ཡོད། ང་ཁོ་རང་ལ་ལྟ་གི་ཡོད་ར། ཁོ་ཚོ་སྦྱང་ཡ་དཔེ་མང་པོ་འདུག་ར། ཨ་ནི་ཁོ་གིས་དང་པོ་ར་མེ་སེ་ཇི་དེ་ག་རེ་བླུགས་འདུག་ལབ་ན། ད་ད་ལྟ་རྒྱ་གར་གྱི་ཡང་ད་ར་ཧན་སུ་མུ་རི་ཡ་ལ་མུ་རི་ལ་ལ་མི་ཅིག་ཡོད་རེད། ཡུ་ཊུབ་པར་ཅིག་ཁོ་གི་ཡང་ཅེ་ནལ། ཁོ་ལ་བི་ཡང་ཅེ་ནལ་གཉིས་གསུམ་ཡོད་རེད་ར། མི་གཅིག་གི་ཅེ་ནལ་གཉིས་གསུམ་ཡོད་དེ་ཁ་དཔེ་དོ། ཨ་ནི་འོ་དེ་མི་དེ་ལ་1.93million ཡོད་རེད། ད་ཁོ་གི་ཅེ་ནལ་ནང་ལ་ད་ད་ལྟ་གྷ་རཕ་ཡོད་ར། ད་ང་ཚོ་གི་སོ་སོ་བརྙན་ཐུང་བཟོ་དུས་ཙམ་པ་གྷ་རཕ་ཡར་འགྲོ་རྒྱུ་ཡག་པོ་ཡོད་ན་ཡར་འགྲོ། དེ་ཡང་བརྙན་ཐུང་ཡག་པོ་མེད་ན་མར་གྷ་རཕ་ཡོད་ར། དེ་ཁོ་གི་གྷ་རཕ་དེ་དཔེ་མར་ཌའུན་ཆགས་ཤག་ཟེར་ར། ཌའུན་ཆགས་འདུག་ཨ་ནི་ཁོ་གི་ད་ལྟ་གི་ཅེ་ནལ་ནང་ལ་མི་དེ་ཁྱབ་བསྒྲགས་ལས་མཚམས་བཞག་སོང་། ཁྱབ་བསྒྲགས་ལས་མཚམས་བཞག་འདུག་ལབ་ན་པེ་ཤ་རག་གི་མ་རེད་བ། ང་ཚོ་པེ་ཤ་དེ་ག་རེ་སྤྲད་དགོས་རེད། ང་ཚོ་ལ་ཡུ་ཊུབ་ཀྱི་ད་ཧ་གོ་གི་མ་རེད། ད་དྲང་པོ་བཤད། ཡུ་ཊུབ་ཀྱི་ད་མི་ཡུ་ཊུབ་བཟོ་མཁན་གྱིས་ཧ་གོ་གི་རེད། ཡུ་ཊུབ་མ་བཟོ་མཁན་ཡང་ཁ་ཤས་ཧ་གོ་མི་འདུག་ཡུ་ཊུབ་བཟོས་ད་ཁྱོད་པེ་ཤ་རག་གི་འདུག་ཨ་ལབ་ཀྱི་འདུག་ཡུ་ཊུབ་ཀྱི་པེ་ཤ་སྤྲད་དགོས་མ་རེད། ང་ཚོ་ཡུ་ཊུབ་ནང་ལ་ཁྱབ་བསྒྲགས་ཅིག་སླེབས་འདུག་ཨ། ད་ཨ་མ་བསྟན་བཟང་གི་ཅེ་ནལ་ཁྱེད་རང་ཚོ་གིས་མནན་ད་ར། མནན་པ་ད་ལམ་སང་ཁྱབ་བསྒྲགས་ཤར་གྱི་རེད། ཁྱབ་བསྒྲགས་དེ་གིས་ང་ཚོ་ལ་པེ་ཤ་སྤྲད་དགོས་རེད། ཁྱབ་བསྒྲགས་དེ་མི་གིས་ཆ་ཚང་ལྟ་གི་ཡོད་ན་འདི་པ་ང་ཚོ་ལ་པེ་ཤ་རག་གོ། གལ་སྲིད་མི་དེ་ཚོ་ད་ང་འདྲ་བོ་ཅིག་ནས་སོ་སོ་ནང་ལ་ཁྱབ་བསྒྲགས་འདི་ལྟད་མོ་ལྟ་དུས་དེ་ཁྱབ་བསྒྲགས་སླེབས་ན་སི་ཀིབ་བྱེད་ཤོག་གི་ང་ཚོ་གིས་ཁྱབ་བསྒྲགས་པེ་ཤ་རག་གི་མ་རེད། ཁྱབ་བསྒྲགས་ལྟ་ན་ཁྱབ་བསྒྲགས་དེ་ལ་པེ་ཤ་ད་ང་ཚོ་ལ་ཁྱབ་བསྒྲགས་ལྟ་མཁན་དགོས་རེད། ད་ཡུ་ཊུབ་བཟོ་བ་བཟོས་ཁྱབ་བསྒྲགས་མེད་ན་ར་པེ་ཤ་རག་གི་མ་རེད། བྱས་ཙང་ད་ལྟ་ཧན་སུ་མུ་རི་ལ་ལ་ཡི་ཞུ་ད་ཁོ་ག་ཅིག་ཅེ་ནལ་ནང་ལ་ཁྱབ་བསྒྲགས་མཚམས་བཞག་སོང་། ཨ་ནི་ཁོ་གི་གྷ་རཕ་དཔེ་མར་ཆག་སོང་། ཨ་ནི་ཝོཆ་ཊའི་མིང་ད་བིའུ་བར་སི་ཡོད་ར། བིའུ་བར་སི་མི་དཔེ་ཉུང་རུ་འགྲོ་སོང་ཟེར་ར། དེ་འདྲ་ཆགས་དུས་འདི་ཆ་ནས་ད་ལྟ་འདི་དཀའ་ངལ་འདི་འཕྲད་ནས་ཉི་མ་15་འགྲོ་ཤག་ཉི་མ་15། Only 15 days འགྲོ་ཤག་ར་བ། ད་ཁོ་གི་ག་ལ་མ་ནོཇ་ཏེ་གི་ཁོ་རང་ཅེ་ནལ་ནང་ལ་ཁྱབ་བསྒྲགས་སླེབས་ཀྱི་འདུག་ཨ་མ་བསྟན་བཟང་ཁྱབ་བསྒྲགས་སླེབས་ཀྱི་འདུག་ཨ་མ་བསྟན་བཟང་ལ་ཁྱབ་བསྒྲགས་སླེབས་ཀྱི་འདུག་ཁྱེད་རང་ཚོ་ཉེ་ག་ཅིག་སབ་སི་ཀ་རའི་བར་ཡིན་ན་ཁྱེད་རང་ཚོ་ཉེ་ག་ཅིག་ནུས་སླེབས་སྟོན་པ་དང་ཁྱབ་བསྒྲགས་སླེབས་ཀྱི་འདུག་ཨ། འོ་ད་ངས་གལ་ཆེ་ང་ལ་ག་ད་དཀའ་ངལ་འཕྲད་མ་སོང་། མ་ནོཇ་ཏེ་ལ་དཀའ་ངལ་འཕྲད་ཡོད་མ་རེད། དེ་ནས་ད་ངས་བོད་པ་འདི་ཚོ་ལ་དཀའ་ངལ་འཕྲད་ཡོད་རེད། ཡུ་ཊུབ་པར་འདི་ཚོ་འཕྲད་ཡོད་རེད། ཁྱེད་ཧ་གོ་གི་མི་འདུག་ར། ག་ཟེར་ན་ང་བརྙན་ཐུང་བཅས་འདི་འདྲའི་སྒང་ལ་སླེབས་མ་སོང་ར། ད་ཁོ་ཚོས་ག་ལ་འོ་ལབ་ན་དེ་འདྲས་ད་མི་མང་པོ་ཅིག་མིང་བོས་ཟེར་ར། ཡུ་ཊུབ་པར་སྐད་གྲགས་ཆེན་པོ་འདི་འདྲས་མིང་བོས། ཁོང་ཚང་མ་ཅིག་འདྲས་འདྲས་དགའ་བཞག་ཟེར་ར། ཁྱབ་བསྒྲགས་ལས་མཚམས་བཞག་འདུག་ད་ང་ཚོ་བོད་པ་གི་བརྙན་ཐུང་བཟོ་མཁན་མང་པོ་དཔེ་ཡོད་ར། ད་ངས་ག་རེ་ང་ཏིས་ཐབས་ཟ་ཡ་དྲང་པོ་ཞིག་ང་རང་ཡིན་ནའི་བཟོ་གོ་ར། དེ་འདྲས་འགྲོ་ད་བོད་པ་གི་ཡུ་ཊུབ་པར་འདི་ཚོ་གི་ང་ད་སློབ་སྦྱོང་ཞེ་དྲག་ཡོད་མ་རེད། ཡིན་ནའི་ང་ཚོ་ལས་སློབ་སྦྱོང་དཔེ་ཡག་ག་འདི་འདྲས་ཡོད་ར། ཁོ་ཚོ་འདི་འདྲས་སྒང་ལ་ལྟ་ར་བ། ཨ་ནི་ཁོ་མ་ནོཇ་ཏེ་ལས་འདི་ག་རེ་ལབ་འདུག་ལབ་ན། ང་ཚོ་ ཡུ་ཊུབ་པར་གསར་པ་ཡིན་ནའི་རེད། རྙིང་པ་ཡིན་ནའི་རེད། ཅེ་ནལ་མོ་ནི་ཊའིཛ་ཆགས་ཚར་རྒྱུ་ཡིན་ནའི་རེད། ཆགས་མ་ཚར་མཁན་ཡིན་ནའི་རེད། མ་འོངས་པ་གསར་པ་བཟོ་མཁན་ཡིན་ནའི་རེད། དེ་ཚང་མ་གིས་ག་བྱེད་དགོས་ལབ་ན། ཨ་ནི་ཡུ་ཊུབ་ཨིན་ཌི་ཡ་ལ་ཨ་ནི་མེ་སེ་ཇི་བཏང་དགོས་རེད་ཟེར། ཨ་ནི་ཡུ་ཊུབ་གི་ཅེ་ནལ་ཡུ་ཊུབ་གིས་ཧ་གོ་གི་ཡོད་མ་རེད་ཟེར་ར། དེ་མི་དེ་གི་ག་རེ་ཟེར་ཅེ་ནལ་ནང་ལ་ཁྱབ་བསྒྲགས་སླེབས་ཀྱི་ཡོད་མེད། དེ་མི་དེ་ལ་ཌོ་ལར་པེ་ཤ་ཨར་ནིང་དེ་འདོན་གྱི་ཡོད་མེད་ཧ་གོ་གི་མ་རེད་ཟེར་ར། ག་ཅི་ལབ་ན་ཡུ་ཊུབ་སྡིངས་ཆ་དཔེ་ཆེན་པོ་རེད་བ། ཡུ་ཊུབ་ཁོ་རང་ནང་ཡུ་ཊུབ་བཟོ་མཁན་ག་ཚོད་མང་པོ་རེད། ཁོ་ཚོ་གིས་ཚང་མ་ལ་ཊེག་བྱེད་ཐུབ་ཀྱི་མ་རེད་ཟེར། ད་ང་ཚོ་གཅིག་གཉིས་ཀྱི་ཁ་བཙུམ་བསྡད་བསྡད་ན་ར། ཨ་ནི་པེ་ཤ་ཡུ་ཊུབ་བཟོས་བཟོས་བཟོས་དཀའ་ལས་རྒྱབ་རྒྱབ་རྒྱབ་ཕར་འགྲོ་ཚུར་འགྲོ་ཡུ་ཊུབ་བཟོས་ནང་ལ་བསྡད་མི་ཚང་མ་ཡར་འཁྱམ་མར་འཁྱམ་དུས་སོ་སོ་དེ་ལ་འདི་བྱེད་དེ་ཨེ་ཌི་ཊིང་བྱེད་དེ་མིག་ན་ན་པེ་ཤ་ཁྱབ་བསྒྲགས་བྱས་མ་ལེན་ན། ཨ་ནི་ཁྲེང་ཀ་རེད། ཨ་ནི་དོགས་སྐྱོན་རེད་ར། སོ་སོ་དཀའ་ལས་རྒྱག་རྒྱུ་མིག་ན་ཡ་དང་ཚང་མ་སོ་སོ་དོགས་སྐྱོན་རེད། བྱས་ཙང་ང་ཚོ་ཡུ་ཊུབ་པར་ད་ལྟ་བོད་པ་ནང་ཡུ་ཊུབ་པར་མང་པོ་ཡོད་དུས་ཚང་མ་གིས་ཨ་ནི་སོ་སོ་གིས་ག་རེ་བྱེད་དགོས་འདུག་ད་འདི་ག་ཅིག་མི་འདི་ག་ཅིག་ལྟ་ར་བ། འདི་ནས་ལྟ་ནས་ནོ་ལེཇ་ལྟ་ད་ག་ལབ་འདུག་མི་འདི་ཨ་ནི་ཊུའི་ཊར་ནང་ལ་མེ་སེ་ཇི་བཏང་ཡ་བྱས། ཨ་ནི་ག་རེ་ཟ་ཡུ་ཊུབ་ཨིན་ཌི་ཡ་ལ་མེ་སེ་ཇི་བཏང་དགོས་རེད་ལབ་འདུག་འདྲེ་མ་འོངས་པ། ད་ལྟ་ང་ལ་ད་ལྟ་ཡོང་གི་འདུག་ང་ལ་ཁྱབ་བསྒྲགས་ཡོང་གི་འདུག་ཁོ་ལ་ཡོང་གི་འདུག་ཤར་ཤར་ཨེ་འདྲ་མེད་པ་བྱས་ཚང་མ་གིས་ཡུ་ཊུབ་ལ་མེ་སེ་ཇི་བཏང་དགོས་རེད་ལབ་འདུག་འོ་འདི་ལབ་ཡོད་རེད། ད་སོ་སོ་ཡིན་ན་འོ་ང་ད་རྙིང་པ་ཡིན་ཡ། ང་པེ་ཤ་རག་གི་འདུག་ཨང་ཞང་ཞང་ལབ་ནས་བསྡད་མ་སྡོད་ལོ། ནི་ནི་ཅེ་ཡུ་ཊུབ་ནང་ལ་ཁྱབ་བསྒྲགས་མ་ལེན་ན་ཨ་ནི་ཐེངས་འགའ་རེད། ད་ཡུ་ཊུབ་པར་ཆེན་པོ་ཆེན་པོ་ཡིན་ནའི་པེ་ཤ་རག་གི་མ་རེད་ད། འོ་སོ་སོ་དོ་སྣང་སྤྲད། ང་ཚོ་བོད་པ་དེ་ཚོ་ཡང་ཡུ་ཊུབ་རྐྱང་རྐྱང་བཟོས་གཡུག་བཞག་གི་འདུག་ཡ། ཨ་ནི་ད་ང་རང་ཡིན་ན་ཨེ་འདྲ་ལྟ་གི་ཡོད་ར་ཡ། དེ་ཕིཌ་བེག་ལེན་གྱི་ཡོད། ཁ་སོ་སོ་སློབ་སྦྱོང་ཡོད་མ་ར། ཅིག་གི་སློབ་སྦྱོང་ཡོད་དེ་འཚལ་ལ་འདི་འདྲ་འདི་ཤེས་ཀྱི་མེད་ར། ཡིན་ན་ང་མི་གི་སྐད་གྲགས་ཆེ་དེ་ཚོ་ག་ཅིག་མ་ལྟ་གི་ཡོད་ར། ཁོང་ཚོ་རྩ་ནས་ལྟ་ནས་ཨ་ནི་ནོ་ལེཇ་དེ་ང་རང་ཤེར་བྱས་འགྲོ་སོང་ར། ག་ཚོད་ང་ཚོ་བོད་རིགས་སྤུན་ཟླ་ཚང་མ་སྤུན་ཀྱག་རེད་མ་རེད། ཨ་ནི་ང་རང་ལབ་པའི་འགྲོ་སོང་ར་དྲང་པོ་བཤད། ཨ་ནི། ཚང་མ་གིས་ལྟ་རོགས་ཨ། དུས་ཀྱི་དོ་སྣང་སྤྲད་ར་མེ་སེ་ཇི་བཏང་ལོ། འོ་འདི་ལ་ཡིན། ཨ་ནི། འོ་འདི་འདྲའི་རོགས་ཅི་རེད། ད་ཅེ་ནལ་དཀའ་ལས་རྒྱབ་རྒྱབ་རྒྱབ་ཕྱིན་པེ་ཤ་ཆེ་མ་རག་པེ་ས་ད་ང་ཚོ་ད་པེ་ཤ་ཁེ་ཀུ་ཅི་མ་རག་ད་ཁོང་ཚོ་རྩིས་ཤེས་ཤེས་ན་ཁེ་ཀུ་ཅི་མ་རག་ད་ཨ། ད་ད་ད་པེ་ཤ་ན་ང་ཚོ་མུ་ར་ལི་ལ་ཡ་དུས་ད་ཀུ་ཅུ་སུ་མུ་རི་ཁ་ར་མུ་རི་ཡ་ལ་ཡ་དུས་ད་ཀུ་ཅུ་སུ་ཆུ་ཚོད་1་ལ་ཌོ་ལར་400། ཆུ་ཚོད་1་ལ་ཌོ་ལར་400་ལ་ད་བསམ་བློ་བཏང་དང་ཨ་ནི་འབུམ། ཟླ་བ་གཅིག་ལ་འབུམ་ག་ཚོད་ཅིག་བཟོས་ཡོང་དུས་ད་ཁོང་ཚོ་ཅེ་ནལ་ལ་དེ་འདྲའི་གྷ་རཕ་མར་འགྲོ་རེད། ཁོང་ཚོ་སྐད་ཤོར། ད་ང་ཚོ་ད་ད་ལྟ་གསར་པ་ར་ཨ་ནི་བེད་ཁོ་ར་མེད་པ་ཆགས་ཀྱི་ད་ལྟ་དེ་པེ་ཤ་རག་གོ་པེ་ཤ་རག་གོ་ལ་མི་དེ་ཚོ་ད་ད་ལྟ་ཡུ་ཊུབ་ས་ཆ་གཅིག་ན་ཡུ་ཊུབ་བཞི་ལྔ་ཐོན་ཡོང་གི་ད་མི་ཚང་མ་ག་བ་ག་ས་ལ་ད་ད་སྔོན་མ་ཡིན་ན་བོད་པ་ཡུ་ཊུབ་པར་དཔེ་ཉུང་ཉུང་ད་ལོ་འཁོར་བྱས་ནས་ཚང་མ་ཐོན་ཡོང་གི་ད་དཔེ་ཡག་པོ་རེད་ལབ་གི་དགའ་བསུ་ཞུ་གི་དངོས་གནས་ཁོ་ར་ལ་ཡིན་ད། ཐོན་སྐོར་ད་འདོད་ཐོན་སྐོར་མང་སྟོན་མང་སྟོན། ཨ་ནི་སོ་སོ་ལ་ནོ་ལེཇ་རག་རྒྱུ་དེ་ཚོ་ཕར་བཤད་མི་ལ་བསླབ། ང་ཚོ་བོད་པ་དེ་ཚོ་ལ་ཡང་དངོས་གནས་ཁོ་རང་ཤེས་པ་ཡོན་ཏན་དཔེ་ངན་པ་ཆགས་ཀྱི་རེད་ད་ཀུ་ལི་ཁོ་རང་། ཨ་ནི་ང་ཚོ་གི་བོད་པ་ནང་ལ་ཡུ་ཊུབ་སྒང་ལ་སྐད་ཆ་བཤད་མཁན་མི་འདུག་ཨ་ཡ། ག་འདི་བྱས་སོང་ག་འདི་བྱས་སོང་དེ་ལོ་རྒྱུས་བཤད་བསྡད་ཀྱི་འདུག་ཨ་ཡ། ང་རང་འགྲོ་བྱས་ནས་འཁྱམས་བསྡད་ཡོད། ང་རང་ཞེ་དྲག་མགོ་ཚོས་ཀྱི་མེད་རེད་འདི། ང་རང་ལྟ་གི་ཡོད་ཨ་ཡ། ག་གཟབ་གཟབ་བྱས་ནས་ག་རེ་ཕན་ཐོགས་ས་རེད་ང་ཚོ་ལ། ང་རང་ཅེ་ནལ་ལ་ག་རེ་ངས་གྷོ་རོ་བྱེད་དགོས། ག་འདྲས་ག་རེ་ཡར་རྒྱས་བཏང་དགོས། ང་འགྲོ་བྱས་ནས་ཨེ་འདྲ་ལྟ་གི་ཡོད་དངོས་གནས་ཁོ་རང་། ཞེ་དྲག་ཤེས་ཀྱི་ཡོད་མ་རེད་ཡ། འོ་འདི་དཀའ་ལས་དཔེ་འདུག་མི་ཁ་ཅིག་ཡུ་ཊུབ་ལྟ་ར་དེ་འདྲ་ལྟ་གི་ཡོད། ཡང་ཁ་ཅིག་ཨ་རྫུན་མ་རེད་རྫུན་མ་རེད་བསམ་གྱི་འདུག་ན། ངས་ད་ལྟ་ཁྱེད་རང་ཚོ་ལ་ད་ལྟ་དེ་བྱས་ནས་ངས་དེ་ལ་བཞག་དགོས་ར་ལྟ་ལོ་མ་ནོ་ཞིག་ལ་དེ་གི་ཡུ་ཊུབ་ནང་ལ་བཤད་ཡོད་ར་ཁྱེད་རང་ཚོ། ཨ་ནི་མི་མང་པོ་ཅིག་ཁོ་གི་ཅིག་དེ་ནང་ལ་མེ་སེ་ཇི་བཏང་གི་དཔེ་མང་པོ་ཐུགས་རྗེ་ཆེ། ང་ད་ལྟ་ཅེ་ནལ་གསར་པ་ཡིན། ཁྱེད་རང་གིས་དཔེ་ཡག་པོ་ལབ་སོང་། ང་ཡི་ཅིག་ཅེ་ནལ་མོ་ནི་ཊའིཛ་ཆགས་སོང་། ངའི་ག་ཅིག་དེ་ལ་ཁྱབ་བསྒྲགས་སླེབས་ཀྱི་མི་འདུག་ལབ་ལབ་མཁན་དཔེ་མང་པོ་འདུག་བྱས་ཙང་ཅིག་ཉི་མ་གཅིག་སོ་སོ་གི་སོ་སོ་ག་ལ་སོ་སོ་མགོ་ག་ལ་བབ་ཁ་ཅིག་ཏུ་ཚར་རོགས་ཡ། སོ་སོ་གི་བརྙན་ཐུང་བཟོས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 ་འདི་ནང་ལ་ཁྱབ་བསྒྲགས་བྱས་མ་ལེན་ད་ཨ་མ་ང་རའི་ཚེ་པ་སྐྱོ་རེ་ཤི་ས་རེད། ངོ་འདི་ཁོ་རང་ལས་ཀ་ལས་འདི་ག་སུ་ཀྱང་སབ་སི་ཀ་རའིབ་བྱེད་ཡ་ལོ། ཀུ་ཅི་སབ་སི་ཀ་རའིབ་བྱེད་ཡ་ལོ། Please subscribe my channel ལ་ལེ་ལ་ལ་ལ་ནི་ལ་སེ་ལ་ནི་ཁར་ས་ཐབས་ཆག་ཅིག་མོ་ནི་ཊའིཛ་ཆགས་ས་རེད་ཅེ་ན། ད་འདོད་འདི་ག་ལ་ཁྱབ་བསྒྲགས་ལས་མཚམས་བཞག་ད་ཨོ་སེམས་པ་སྐྱོ་རེ་ཤི་ས་ད། བྱས་ཙང་ཚང་མ་གི་དེ་བོད་པ་གི་ཡུ་ཊུབ་པ་ཚང་མ་གི་ནི། སོ་སོ་སློབ་སྦྱོང་ཡོད་སློབ་སྦྱོང་ཡོད་མཁན་ཡོད་ར། ད་ཨ་ནི་མེ་སེ་ཇི་བཏང་ཊུའི་ཊར་འདི་ཚོ་ནང་བྲིས་བྱས་ལོ། ཚང་མར་ཕན་ཐོགས་རེད་ལབ་ཡ་ཡིན། ལགས་སོ། ཨ་ནི་ཚང་མ་ལྕགས་པོ་ནང་རྗེས་སུ་སྐྱོ་པོ་བྱས་ཡོང་། ཨ་ནི་ཡང་སྐད་ཆ་ལབ་སྟངས་འདི་ཚོ་ནོར་ཡོད་ན་ཨ་ནི་དགོངས་དག་ལབ་ནས་ཞུ་ཡ་ཡིན་དོ། ལགས་སོ། ཨ་ནི་ཚང་མ་ལྕགས་པོ་ནང་ལོ་རྗེས་སུ་སྐྱོ་པོ་བྱས་ཡོང་། འདི་གནམ་གཤིས་གྲང་མོ་ཆགས་འདུག་ད་དང་པོ་ཆར་པ་ཞེ་པོ་བརྒྱབ་སོང་། ང་ད་ལྟ་དེ་ཇ་ཀེཊ་གྱོན་ཡ་བསམ་གྱི་ཡོད། ད་ཨ་མ་ད་ཚ་བ་ཚ་བ་ཡོད་ར། གནམ་གཤིས་ཚ་བ་ཚ་འགྲོ་འདུག་ནས་ཨ་མ་དེང་སང་ཇ་ཀེཊ་གྱོན་དུས་གནམ་གཤིས་ད་ལྟ་ཆར་པ་བརྒྱབ་ས་ཡིན་པ་ཁ་ཤས། དང་པོ་ནས་ཆར་པ་བརྒྱབ་ད་ཉི་མ་གཉིས་གསུམ་ཅིག་ཆར་པ་རེད་བཞག་ཡ། ཧི་མ་ཅལ་དུ་བ་ཡོང་མཁན་ཡིན་ན་ཨོ་ད་ལྡི་ལི་ལ་ཚ་བ་འདུག་ད་ཧི་མ་ཅལ་ཊི་ཤར་གྱོན་ཡོང་གི་ད་མ་བསམ་པ་ཞིག་གྲང་མོ་དཔེ་འདུག་ད་ལ་ཡ་ཇ་ཀེཊ་ཁྲབ་ཁྲབ་ཅིག་ཁྱེར་ནས་ཕེབས་ཤིག་ལོ། ཡ་ཡ་ད་དེ་འདྲའི་འགྲོ་གི་ཡིན། ཚང་མ་རྗེས་སུ་མཇལ་ཡོང་མགྱོགས་པོ།